ད་ཇི་ལྟར་གསོལ་འདེབས་ཞུས་པ་གཞིར་བཟུང་གིས་ད་རང་ཞོགས་ཀས་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དྲ་བརྙན་གྱི་བརྒྱུད་ནས་སྲིད་སྐྱོང་གི་དམ་འབུལ་མཛད་སྒོ་ལ་ཡང་ཆེད་དམིགས་བཀའ་སློབ་བྱིན་རླབས་སྩལ་བ་འདི་ད་ང་ཚོ་ཚང་མ་གིས་མཇལ་ཡག་གི་གོ་སྐབས་བྱུང་ཡོད་རེད། འདི་ང་ཚང་མ་ལོག་ངོས་ནས་ཅིག་ཧ་ཅང་གི་སྐལ་པ་བཟང་པོ་ཅིག་ལ་ཡང་ངོས་འཛིན་ཞུ་ཆོག་གི་རེད་ཅེས་འདི་ཞུ་ཡ་ཡིན། དེ་ཡིན་པ་སོང་ཙང་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་ཨ་ནི་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་ག་རེ་གནང་བ་དེ་གཞིར་བཟུང་སྒྲུབ་ཡ་གི་ཨ་ནི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ནས། འདི་གཅིག་ཞུ་ཡ་དང་། འཛིན་སྐྱོང་གི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་པ་གཞིར་བཟུང་བྱས་བྱས་ཨ་ནི་འབད་བརྩོན་བྱས་ཏེ་ལྷོད་མེད་བྱས་ནས་ཞུ་གི་ཡིན་ཞེས་ནས་འདི་དམ་བཅའ་བརྟན་པོ་ཡིན། ད་ཐོག་མ་དེ་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ལྷ་མིའི་རྣམ་འདྲེན་རྒྱལ་བའི་དབང་པོ་མཆོག་གིས་དབུས་པའི་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ཤ་རུས་གདུང་རྒྱུད་གཅིག་པའི་གི་བོད་གཞིས་བྱེས་ཀྱི་བོད་རིགས་སྤུན་ཟླ་རྣམ་པ་དང་། རང་དབང་དང་དྲང་བདེན་ལ་དགའ་བའི་གི་བོད་དོན་རྒྱབ་སྐྱོར་བ་རྣམ་པ་ལ་ཡང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་གི་ཡོད། ཐེངས་འདི་ལ་ཡང་ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་། ཨ་རིའི་ཕྱི་སྲིད་ལས་ཁུངས་དང་ནང་བཞིན་གྱི་ཐེ་ཝན་ཕྱི་སྲིད་བློན་ཆེན་སོགས་མཚོན་པའི་གི་རྒྱལ་སྤྱིའི་ཁྱོན་ནས་ཨ་ནི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གཞན་ཚོགས་སྡེ་ཁག་དང་སྒེར་པ་ཇི་སྙེད་ཅིག་ནས་ཨ་ནི་བདམས་ཐོན་སྲིད་སྐྱོང་ལ་འཚམས་འཕྲིན་གནང་སོན་བྱུང་བ་ཚང་མ་ལོ་ལ་ཡང་གོ་སྐབས་འདི་བརྒྱུད་ནས་ཨ་ནི་འཚམས་འདྲི་དང་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་འདོད་པ་བྱུང་སོང་། ད་དང་ཐོག་དེ་བཙན་བྱོལ་ནང་ལ་ཡང་བཀའ་ཤག་སྐབས་16པ་དང་ཨ་ནི་མང་ཚོགས་ཀྱི་ཐད་ཀར་ཐེངས་ལྔ་པ་འོས་བསྡུ་བྱས་པའི་གི་བཀའ་བློན་ཁྲི་པའམ་སྲིད་སྐྱོང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུ་ཆེན་མོ་ཨ་ནི་ལེགས་གྲུབ་བྱུང་བའི་གི་སྐབས་དེ་ལ་ཡང་བཙན་བྱོལ་བོད་མིའི་དམངས་གཙོའི་བརྒྱུད་རིམ་འདིའི་གྲུབ་འབྲས་ཡོངས་སུ་རྫོགས་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་དེ་ད་བཤད་མ་དགོས་པ་རེད། སྨོས་མེད་རེད། གཉིས་པ་དེ། ཐེངས་འདིའི་གི་ཨ་ནི་འོས་བསྡུ་ཆེན་མོའི་གི་ནང་ལ་ཡང་འོས་བསྡུའི་གི་དེབ་འགོད་བྱེད་མཁན་ཁྲོད་འོས་འཕེན་པ་བརྒྱ་ཆ་77ཙམ་ཅིག་བྱུང་ཡོད་རེད། འོས་བསྡུའི་ལས་རིམ་ཁྱོན་ཡོངས་ནས་ཞི་འཇམ་པོ་དང་གྲ་འགྲིག་པོ་གང་ལེགས་བྱུང་བ་དེ་ནི་ཨ་ནི་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ཀྱི་རྒྱལ་ཁའི་གོམ་སྟབས་ཆེན་པོ་ཞིག་ཏུ་ང་ཚོ་ངོས་འཛིན་བྱེད་ཆོག་གི་རེད་ལ། རྒྱལ་ཁ་དེ་ནི་ཨ་ནི་བོད་གཞུང་མང་གཉིས་ནས་གཉིས་ཀའི་མཉམ་རུབ་ཀྱི་སྒོ་ནས་ཨ་ནི་བྱུང་བ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད། གསུམ་པ་དེ། ཐེངས་འདིའི་སྲིད་སྐྱོང་འོས་བསྡུའི་ཁྲོད་མང་ཚོགས་ཀྱིས་ད་ང་རང་ལ་ཡང་མང་མོས་ཐོག་ཡིད་ཆེས་ཅིག་གནང་བ་རེད། རེ་བ་ཅིག་བཅོལ་བ་རེད། དེ་ཡིན་པའི་སོང་ཙང་འཛིན་སྐྱོང་གི་ངོས་ནས་ལས་འགན་གཙོ་བོ་བོད་དོན་བདེན་མཐའ་གསལ་ཐབས་དང་། ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་སྐྱོང་སྟངས་སྐོར་ལ་ཡང་འཆར་སྣང་གང་ཡོད་པ་དེ་གའི་ཚང་མ་ལོག་དྲ་ལམ་གྱི་བརྒྱུད་ནས་གཏམ་བཤད་བྱས་ཡོད་ལ། དེའི་རྗེས་སུ་དེབ་གཟུགས་སུ་བཏོན་བྱས་ཨ་ནི་པར་སྐྲུན་ཞུས་ཡོད་པ་ནང་བཞིན་བྱས་ནས། ད་འདི་གས་དེ་ལག་ལེན་དོན་འཁྱོལ་ཡོང་བ་ལ་སོ་སོའི་ངོས་ནས་ཨ་ནི་ཅིག་ནུས་པ་གང་ཡོད་པ་འདི་གས་དེ་རྩལ་སྤྲུགས་ཞུ་གི་ཡིན་ཞེས་ད་རིང་བསྐྱར་དུ་ཨ་ནི་ནན་ཏན་བྱས་བྱས་ཞུ་གི་ཡོད། འཆར་སྣང་འདི་གས་དེ་ད་བོད་སྤྱི་པའི་གི་ལས་དོན་སྣེ་མང་ཅིག་ད་སྲི་ཞུའི་ཞབས་འདེགས་སྒྲུབ་པའི་དུས་ཚོད་དེའི་རིང་ག་ལ་ཡང་བསགས་བཞག་པའི་གི་ཉམས་མྱོང་དང་། ཨ་ནི་བོད་དང་རྒྱ་ནག་རྒྱལ་སྤྱིའི་གི་གནས་སྟངས་དེ་ཚོའི་འགྱུར་འགྲོས་ཕྱིན་པ་དེ་གའི་ཚང་མ་ལོག་ལ་ཡང་སློབ་སྦྱོང་བྱས་ཞིབ་འཇུག་ཞུས་པའི་གི་ད་བློ་སྐྱེད་གཞི་ལ་བཞག་པའི་ཐོག་ནས་ཞུས་བཞག་པ་ཅིག་རེད། ད་ལས་དོན་འདི་དག་ནང་ལོགས་ནས་བྱེད་དགོས་པ་དང་བྱེད་རུང་བ་བྱེད་ཐུབ་པ་གང་ཡོད་པ་འདི་ག་འདི་ལྷག་བསམ་རྣམ་དག་གི་ཐོག་ནས་རྒྱ་ཆེའི་མང་ཚོགས་ལ་ཡང་སྙན་སེང་ཞུས་པ་ཞིག་ཡིན་ཞེས་ནི་དེ་ཅིག་ཞུ་ཡ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡིག་ཐོག་ནས་བཀའ་གནང་བ་གཞིར་བཟུང་། ཨ་ནི་ད་ནང་ཞོགས་པས་དཔལ་ལྡན་ཁྲིམས་ཞིབ་པའི་མདུན་ལ་ཡང་སྲིད་སྐྱོང་གི་ལས་ཁུར་དམ་འབུལ་ཞུ་བའི་སྐབས་སུ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡང་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས་ སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་ཨ་ནི་རང་དོན་ཕྱོགས་ལྷུང་བྱས། འཇིགས་ཞུམ་ཆགས་སྡང་མེད་པ། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ལྡན་ཞུ་རྒྱུ་མཆོག་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཞེས་ཞུས་ཟིན་པའི་རྒྱ་ལས་མ་བརྒལ་བ་ཅིག་ཨ་ནི་ཞུ་གི་ཡིན་ཞེས་བྱས་དེ་ཞུ་ཡ་ཡིན། ད་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་ནང་ལོགས་ནས་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས། བོད་རྒྱའི་དཀའ་རྙོག་སེལ་ཐབས་འདི་ཆགས་བསྡད་ཀྱི་ཡོད་རེད། དེ་ནང་ནས་དང་པོ་དེ་ད་བཀའ་ཤག་གི་ལས་འགན་གཙོ་བོ་ནི། དཀའ་ངལ་དང་ཉེན་ཁ་གི་འོག་ལ་ཚུད་པའི་གི་བོད་དང་བོད་མིའི་གི་ཛ་དྲག་གི་དཀའ་ངལ་གང་ཡོད་པ་དེ་གས་ཚང་མ་སེལ་ཡག་གི་ཐབས་ཤེས་བྱེད་ཡག་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་། བོད་ཕྱི་ནང་གཉིས་ཀྱི་མང་ཚོགས་ཀྱི་ཚད་མཐོན་པོའི་རྒྱབ་སྐྱོར་ཐོབ་ཡོད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་རྒྱ་ནག་གཞུང་དང་མཉམ་དུ་ཨ་ནི་བོད་རྒྱ་གཉིས་སྨན་དང་། འབྲེལ་གཏུག་གྲོས་མོལ། འཚེ་མེད་ཞི་བ་བཅས་ཀྱི་རྩ་དོན་གཞི་རྩར་བཞག་ནས་བོད་རྒྱའི་དཀའ་རྙོག་སེལ་ཐུབ་པ་བྱུང་བ་ཡིན་ན། ཨ་ནི་འཛམ་གླིང་གི་སྟེང་ལ་ཡང་རྩོད་རྙོག་ཞི་འགྲིག་ལ་མིག་དཔེ་བཟང་པོ་ཅིག་ཡོང་རྒྱུ་གི་རེ་བ་འདུག་སེ་འཛིན་གྱི་ཡོད། གཉིས་པ་དེ། མཐར་ཐུག་གི་བོད་རྒྱའི་གི་དཀའ་རྙོག་དེ་གི་མཐར་ཐུག་གི་དཀའ་སེལ་བྱེད་མ་ཐུབ་བར་དུ། ང་ཚོས་གཞིས་ལུས་བོད་མིའི་གི་མགྲིན་ཚབ་པ་བྱས་ཏེ། སོ་སོའི་གི་ནུས་པ་དང་རྩལ་ཡོད་ཚད་མཉམ་དུ་སྤུངས་པའི་ཐོག་ནས། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དོན་ཞུ་གཏུག་གི་ལས་འགུལ་རྒྱ་ཆེར་སྤེལ་ཡ་དང་། བོད་ཀྱི་ཁོར་ཡུག་དང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པའི་རྩ་དོན་ཐོག་ལ་ཡང་། ད་གནོད་སྐྱོན་ག་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ནའི་དེ་ཚོའི་ཐོག་ལ་ཡང་ཞིབ་འཇུག་དང་ལྟ་ཞིབ་གཟབ་ནན་བྱས་པའི་ཐོག་ནས། ཨ་ནི་རྒྱ་ནག་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་འདི་གའི་དེ་ཐེར་འདོན་བྱེད་ཡ་དང་། ཐེར་འདོན་བྱས་པའི་ཐོག་ནས་དེ་ལ་ཡང་ཡོ་བསྲང་། ཡང་ན་མཚམས་འཇོག་ཡང་ན་བཟོ་བཅོས་ཡོང་ཡ་གི་ཐབས་ཤེས་ལ་ཡང་འབད་བརྩོན་བྱ་རྒྱུ་ཡིན། དེ་མཚུངས་ཨ་ནི་གཞིས་བྱེས་བོད་མིའི་བར་ལ་ཡ་ད་བོད་ནང་ཡོད་མཁན་དང་བཙན་བྱོལ་ནང་ཡོད་མཁན་བོད་མིའི་བར་ལ་ཡ་འབྲེལ་གཏུག་བྱེད་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེ་སྔ་ཐེངས་ཁ་ཤས་བཀའ་གནང་ཡོད་རེད། རྒྱ་ནག་དང་ཆིབས་བསྒྱུར་གྱི་ཐུགས་རེ་འདི་ག་འདི་ཡ་ཆིབས་བསྒྱུར་གནང་ཐུབ་ཡ་གི་ཐུགས་རེ་སྒྲུབ་ཡ་ལ་ཨ་ནི་ང་ཚོའི་ངོས་ནས་འཛིན་སྐྱོང་ངོས་ནས་རམ་འདེགས་ག་རེ་ཞུ་དགོས་ཀྱི་ཡོད་ནའི་དེ་ཞུ་གི་ཡིན། ཨ་ནི་རྒྱ་ནག་གཞུང་ལ་ཡང་ཅིག་འབྲེལ་མཐུད་བྱེད་ཡ་གི་ཞུ་སྒོ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་གང་ཡོང་ཅིག་ཞུ་གི་ཡིན་ཞེས་འདི་ཞུ་ཡ་ཡིན། གསུམ་པ་དེ་ལ་ཡ་བོད་རྒྱའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་མ་འོངས་པ་ལ་ད་དུས་དང་བསྟུན་པའི་གི་ཡང་ང་ཚོ་ཐབས་ལམ་ལ་ཡང་འགྱུར་བ་གཏང་དགོས་ཡ་དེ་འདྲ་བྱུང་བ་ཡིན་ན། དེ་ཡང་ཨ་ནི་མང་གཙོའི་ལམ་ལུགས་དང་མཐུན་པ། འབྲེལ་ཡོད་ཚོ་ལ་ཡང་གོ་བསྡུར་བྱས་སྦྱང་བཤད་བྱས་པའི་བརྒྱུད་ནས་ཐག་གཅོད་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། བཞི་པ་འདི་ལ་ད་འཛིན་སྐྱོང་གི་ངོས་ནས་རྒྱ་གར་དང་ཨ་རི་གཙོས་པའི་གི་རྒྱལ་སྤྱིའི་ནང་ལ་ཡང་འབྲེལ་བ་བྱེད་པའི་སྐབས་སུ་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་བྱས། ཨ་ནི་བབ་བརླིང་བརྟན་གསུམ་གྱི་སྒོ་ནས་ཨ་ནི་འབྲེལ་བ་བཞག་གི་ཡིན་ཞེས་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་། དེ་ནས་ལྔ་པ་འདི་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ཟླ་བ་འདིའི་ཚེས་21་ཉིན་མོ་དེ་རྒྱ་ནག་དབུས་གཞུང་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཁང་ནས་བོད་ཞི་བའི་བཅིངས་འགྲོལ་ཟེར་བ་དང་དར་རྒྱས་གོང་འཕེལ་ཞེས་པའི་གི་རྒྱབ་ཤ་དཀར་པོའི་དེབ་ཅིག་འདོན་འགྲེམས་འདུག་བཞིན་བྱས་འདུག་དེའི་ཐོག་ད་ལྟའི་དུས་སུ་བརྗོད་འདོད་པ་འདི་ག་རེ་ཡིན་ཞེས་ཞུ་བ་ཡིན་ན། དེབ་དེའི་ནང་ལ་ཡང་འཁོད་པའི་བརྗོད་དོན་གྱི་ཐོག་ལ་ང་ཚོའི་ངོས་ནས་གནས་སྟངས་ངོ་མ་ཅིག་མྱང་འཛེག་བྱེད་ཡག་གི་ཨ་ནི་མི་དེ་ག་དེ་བཏང་ཆོག་ཆོག་ཡིན་ཞེས་ནས་འདི་རྒྱ་ནག་གཞུང་ནས་ཡང་གོ་བརྡ་གསལ་པོ་ཅིག་འཕྲོད་པའི་རེ་བ་ཞུ་གི་ཡོད། ད་དེ་ནས་ད་བཙན་བྱོལ་བོད་མིའི་བདེ་དོན་ལྟ་ཡ་ལ་ཡང་ང་ཚོའི་མང་གཙོའི་ལམ་ལུགས་དེ་ཨ་ནི་ཚགས་ཚུད་པོ་དང་སྲ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཡང་ད་དང་པོ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་སྔོན་གླེང་ནང་ལ་ཡང་ག་རེ་འཁོད་དེ་ཞུས་པ་ཡིན་ན། བཙན་བྱོལ་བོད་མི་རྣམས་མང་གཙོའི་ལམ་ལུགས་ལ་སྣེ་ཁྲིད་མཛད་རྒྱུ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་རིང་ནས་ཐུགས་ལ་བརྣག་པ་ཞིག་ཡིན་པ་བཙན་འདོན་གྱིས། དེ་དང་མཚུངས་པའི་གི་དེའི་བརྒྱུད་རིམ་ཆ་ཚང་ཞིག་འདི་ནང་མར་བཀོད་བཞག་ཡོད་རེད། དེ་བཀོད་པ་གཞིར་བཟུང་བྱས་ནས་མང་གཙོའི་ཀ་བ་གསུམ་གྱི་འགན་དབང་འདི་གའི་དེ་ཆ་བགོས་བྱས། དེ་ནང་བཞིན་བྱས་ནས་ཆ་བགོས་བྱས་པའི་བརྒྱུད་ནས་ཨ་ནི་ལྗིད་སྙོམས་སྟངས་འཛིན་བྱས་ནས་དམངས་གཙོའི་ཀ་བ་ཟེར་ནས་ཁྲིམས་བཟོ་ལྷན་ཚོགས། ཁྲིམས་བཟོ་ལྷན་ཚོགས། འཛིན་སྐྱོང་། ཁྲིམས་ལུགས་དབང་འཛིན་དེ་གས་དེ་ལྗིད་སྙོམས་སྟངས་འཛིན་བྱས་བྱས་ གང་ཟག་གཅིག་ཕར་བཞག་བྱས་སྒྲིག་འཛུགས་གཅིག་ཨ་ནི་གཅིག་ལས་གཅིག་མཐོ་བ་མ་ཆགས་ཡག་གི་དོན་དག་ལ་ཡང་ཨ་ནི་མིང་དོན་མཚུངས་པ་ཅིག་ད་དེ་འདྲ་དེ་ལྟ་བུ་དེ་མིང་དོན་མཚུངས་པ་ཡོང་བ་བྱེད་རྒྱུ་དེ་ཨ་ནི་སྒྲིག་འཛུགས་སྲ་བརྟན་གྱི་ད་གཞི་མ་ཟེར་ནའི་རེད། རྨང་གཞི་ཟེར་ནའི་རེད། འདི་ཆགས་ཀྱི་ཡོད་རེད། དེ་ཡིན་པས་སོང་ཙང་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་འདི་ད་འདི་གཙོ་བོ་ཆགས་ཀྱི་ཡོད་རེད། དེ་གཙོ་བོ་ཆགས་ཀྱི་ཡོད་པས་སོང་ཙང་ད་བཀའ་ཤག་གི་ངོས་ནས་ག་རེ་གནང་གི་རེད་ཟེར་ནས་ཞུས་པ་ཡིན་ན། དང་པོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ཆེ་མཐོང་དང་བརྩི་བཀུར་ཞུས་པའི་ཐོག་ནས་ཁྲིམས་ལུགས་དབང་འཛིན་གྱི་ལས་དོན་ནུས་པ་ལྡན་པ་ལམ་ལྷོང་ཡོང་བ་ལ་ཡང་ཨ་ནི་མཐུན་འགྱུར་གང་ཡོང་ཡོང་ཅིག་ཞུ་གི་ཡིན་ཞེས་དེ་གཅིག་ཞུ་འདོད་བྱུང་། གཉིས་པ་འདི་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་ད་འགན་འཁུར་དགོས་ཀྱི་ཡོད་རེད། ལན་རྒྱབ་དགོས་ཀྱི་ཡོད་རེད། རྩིས་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་འགན་འཁུར་བའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ལས་དོན་ག་རེ་བརྩམས་གནང་པ་ཡིན་ནའི་དེ་གའི་ཚང་མ་ལོ་ལ་ཡང་བོད་སྤྱི་པ་ལ་ཕན་པའི་ལས་དོན་ག་རེ་བརྩམས་གནང་པ་ཡིན་ནའི་དེ་གའི་འདི་ལ་ཨ་ནི་མཐུན་འགྱུར་ཞུ་གི་ཡིན་ཞེས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་མང་གཙོའི་ཀ་བ། མང་གཙོའི་ནང་ནས་ད་སྒྲིག་འཛུགས་གལ་ཆེ་ཤོས་ཡང་རང་དབང་ཅན་གྱི་སྡེ་ཚན་གསུམ་དེ་ཆགས་ཀྱི་ཡོད་རེད། རང་དབང་ཅན་གྱི་སྡེ་ཚན་གསུམ་དེ་རྩིས་ཞིབ་ལས་ཁུངས་རེད། འོས་བསྡུ་ལས་ཁང་རེད། ད་ནང་བཞིན་ལས་བྱེད་འདེམས་བསྐོ་ལྷན་ཁང་། དེ་གས་དེ་རང་དབང་ཅན་གྱི་སྡེ་ཚན་ཁག་དེ་གས་དེ་ད་ཁོ་རང་ཚོའི་གི་རང་དབང་ལ་ཡང་དོ་ཕོག་མ་སོང་བའི་སྒོ་ནས་ཨ་ནི་ལས་དོན་ཡར་རྒྱས་བཏང་ཡ་རེད། ཚགས་ཚུད་བཟོ་ཡ་རེད། དེ་འདྲའི་གི་ཕྱོགས་སུ་འགྲོ་ཡ་གི་མཐུན་འགྱུར་ག་རེ་ཡིན་ནའི་ཞུ་གི་ཡིན་ཞེས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ལྔ་པ་འདི་ད་དམངས་གཙོའི་ཀ་བ་བཞི་པ་ཞེས་ནས་བསྒྲགས་བསྡད་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་དེ་ག་དེ་ད་མིང་དོན་མཚུངས་པའི་གི་མང་གཙོའི་ཀ་བ་བཞི་པ་ཅིག་ཆགས་ཐབས་སུ་ཨ་ནི་འཛིན་སྐྱོང་གི་ངོས་ནས་བརྒྱུད་ལམ་ཁག་གི་རང་དབང་དང་ཁོང་ཚོ་ལ་ཡང་ཆེ་མཐོང་ཕུལ་བའི་ཐོག་ནས་ཨ་ནི་སྒྲིག་འཛུགས་ཀྱི་ངོས་ནས་མཐུན་རྐྱེན་གང་ཡོང་ཡོང་ཅིག་སྦྱར་གྱི་ཡིན་ཞེས་ནས་འདི་ཅིག་ཞུ་བ་ཡིན། དེ་ནས་བཅུ་པ་འདི་ཡང་མང་གཙོའི་སྒྲིག་འཛུགས་ནང་ལ་ཡང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་མང་པོ་བྱུང་དགོས་པ་རེད། གཞུང་ཁོངས་མ་ཡིན་པའི་གི་ཚོགས་སྡེ་ཁག་ལ་ཡང་ཨ་ནི་ལུང་ཚན་དང་ཆོས་བརྒྱུད། ལྟ་བ་ལངས་ཕྱོགས་ཀྱི་དབྱེ་བ་མེད་པའི་ཐོག་ནས་ང་ཚང་མ་ལ་ནུས་པ་མཉམ་སྤུངས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡང་གོ་བསྡུར་ཞུ་གི་ཡིན་ཞེས་དེ་ཅིག་ཞུ་ཡ་ཡིན། ཨ་ནི་ཆ་པ་འདི་ལ་ད་ས་གནས་ཀྱི་སྒྲིག་འཛུགས་ཁག་དང་ཨ་ནི་མང་ཚོགས་ལ་ཡང་ཨ་ནི་འཛིན་སྐྱོང་གི་ལས་དོན་ག་རེ་བྱས་པ་ཡིན་ནའི་དེ་གའི་ཚང་མ་ལོ་ཕྱི་གསལ་ནང་གསལ་བྱས་པའི་ཐོག་ནས་ཨ་ནི་འཛིན་སྐྱོང་གི་ངོས་ནས་ཨ་ནི་ཅིག་བྱེད་སྒོ་མཐའ་དག་བྱེད་སྒོ་ག་རེ་ཡིན་པ་ཡིན་ནའི་རྒྱ་ཆེའི་མང་ཚོགས་ལ་ཡང་འགན་འཁུར་གྱི་ཡིན་ལ་ལན་འདེབས་ཞུ་གི་ཡིན་ལ་རྩིས་རྒྱག་གི་ཞུ་གི་ཡིན་ཞེས་འདི་ཞུ་ཡ་ཡིན། དེ་ནས་ད་སྒྲིག་འཛུགས་དེ་འདྲ་ཅིག་ཧྲ་ཏག་ཏག་ཅིག་བྱུང་བའི་འོག་ནས་ད་ང་ཚོ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དེ་ག་འདྲ་བྱེད་ཀྱི་རེད་ཞེས་ནས་ཞུས་པ་ཡིན་ན། དང་པོ་དེ་འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་ཐོག་མ་བཀའ་བློན་རྣམ་པ་དང་ལས་བྱེད་རྣམ་པ་དེ་གས་དེ་ཚང་མ་ལོ་མང་ཚོགས་ལ་ཡང་སྲི་ཞུ་ཞབས་འདེགས་སྒྲུབ་མཁན་ཡིན་པ་ཅིག་འདི་ངོས་འཛིན་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་བཟོས་པའི་ཐོག་ནས་ཨ་ནི་ལས་དོན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་མང་ཚོགས་ལ་ཡང་སྲི་ཞུ་སྒྲུབ་རྒྱུའི་གི་དམིགས་ཡུལ་དེ་མ་དོར་བ་བྱས་བྱས་ཨ་ནི་ལས་ཀ་བྱེད་དགོས་ཡ་གི་བཀོད་མངགས་དེ་ནན་པོ་བྱས་ནས་ཞུ་གི་ཡིན་ཞེས་འདི་ཞུ་ཡ་ཡིན། གཉིས་པ་དེ་ད་བཀའ་ཤག་གིས་སྲིད་བྱུས་གཏན་འབེབས་བྱེད་ཀྱི་ཡོད་རེད། བཀའ་ཤག་གིས་གཏན་འབེབས་བྱས་པའི་གི་སྲིད་བྱུས་ཀྱི་འོག་ནས་ཨ་ནི་ལས་འཆར་དེ་ག་དེ་བང་སྒྲིག་ཡོང་གི་ཡོད་དུས་ལས་འཆར་ལག་བསྟར་བྱེད་པའི་སྐབས་སུ་ཨ་ནི་ལས་བྱེད་པའི་གི་ད་ལས་བྱེད་ནང་ལོགས་ལ་ཡང་ཅིག་ལོ་མང་པོ་ཕྱག་ལས་གནང་པ་ཉམས་མྱོང་ཡོད་དེ་ངས་མང་པོ་ཞིག་བརྗོད་དུས་ཁོང་རྣམ་པ་ཚོའི་གི་ཉམས་མྱོང་དང་ཨ་ནི་བཀའ་ཤག་གི་སྲིད་བྱུས་དེ་གཉིས་ཚུར་ནུས་པ་འདྲིས་ནས་ཨ་ནི་ང་ཚོ་ལས་དོན་བྱེད་ཀྱི་ཡིན་ཞེས་ནས་དེ་གཅིག་ཞུ་ཡ་ཡིན། གསུམ་པ་འདི་ལ་ཡང་ད་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ཨ་ནི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་གི་ད་དུས་ནས་དུས་སུ་བཀའ་སློབ་ལམ་སྟོན་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཨ་ནི་བཀའ་སློབ་ལམ་སྟོན་ཞུ་ཡས་ཀྱི་བསམ་བློ་ཡོད། དེ་གས་དེ་གང་ཕེབས་པ་ཡིན་ནའི་དེ་གས་གཞིར་བཟུང་གི་ཨ་ནི་རིས་སུ་མ་ཆད་པའི་གི་ད་དགོན་སྡེ་ཁག་འདི་གས་དེ་གི་ད་བོད་ཀྱི་ཆོས་དང་རིག་གཞུང་འདི་གས་དེ་རྒྱུན་འཛིན་བྱེད་ཡ། ཨ་ནི་དར་སྤེལ་བྱེད་ཡ་གི་ལས་དོན་ཁག་ལ་ཡང་ང་ཚོ་འཛིན་སྐྱོང་ངོས་ནས་རམ་འདེགས་ག་རེ་ཞུ་དགོས་ཀྱི་ཡོད་པ་ཡིན་ནའི་ཞུ་ཡ་དང་། ཨ་ནི་མཐུན་རྐྱེན་སྦྱར་དགོས་ཡ་ག་རེ་ཡོད་པ་ཡིན་ནའི་མཐུན་འགྱུར་ཞུ་དགོས་ཡ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་ཞུ་གི་ཡིན་ཞེས་བྱས་དེ་ཞུ་ཡ་ཡིན། བཞི་པ་འདི་ད་ཤེས་ཡོན་སྦྱོར་སྤྲོད་སྐོར་དེ་རེད། ད་དོན་སྙིང་ལྡན་པའི་གི་ཤེས་ཡོན་སྦྱོར་སྤྲོད་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ལ་ཕན་པའི་གི་ད་སློབ་ཕྲུག་གི་ཁེ་ཕན་དེ་གཙོ་བོ་གཞི་བཞག་བྱས། སློབ་ཕྲུག་གི་ཁེ་ཕན་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་སློབ་གྲྭ་ཁག་དེ་གའི་དེ་ང་ཚོ་ཟླ་སྒྲིལ་ག་འདྲ་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་བྱས་ནས་སློབ་གཉེར་གྱི་མཐུན་རྐྱེན་དེ་གའི་དེ་ཡར་རྒྱས་ག་འདྲ་གཏང་དགོས་ཀྱི་འདུག་དེ་གང་ཐུབ་ཅི་ཐུབ་ཅིག་ཞུ་གི་ཡིན་ཞེས་འདི་ཞུ་ཡ་ཅིག་དེ་ནས་ལྔ་པ་དེ་ད་བོད་མིའི་འདུས་སྡོད་ས་གནས་ཁག་དེ་གའི་དེ་ཡར་རྒྱས་གཏང་ཡ་དང་ཚགས་ཚུད་ཡོང་ཡ་དེ་རེད། དེའི་ཆེད་དུ་ཨ་ནི་ད་མི་གའི་ཅིག་གཞིས་ཆགས་སྲ་བརྟན་ཟེར་དུས་ཙམ་པ་གཞིས་ཆགས་དེ་གའི་བོད་མིའི་འདུས་སྡོད་ས་གནས་ཁག་དེ་གའི་དེ་གནས་ཐུབ་ཡས་ཀྱི་གཞི་རིམ་གྱི་དགོས་མཁོ་དེ་གའི་དེ་ཨ་ནི་སྐོང་ཐུབ་ཡས་ཀྱི་སྐོང་ཐུབ་པའི་ཐོག་ནས་ད་དམིགས་སུ་བཀར་བྱས་ཅིག་སྐྱོ་བ་དང་ཉམ་ཐག་དབུལ་ཕོངས་ཟེར་གྱི་རེད་བ། དེ་གའི་དེ་ལ་ཡ་ལྟ་སྐྱོང་བྱེད་ཡ་དེ་ལས་འགན་གྱི་ནང་ནས་གཙོ་བོ་ཆགས་ཀྱི་ཡོད་རེད། ཨ་ནི་ལས་གཞིའི་ངོ་བོ་ལ་ཡ་གཞིགས་པའི་གི་ད་ལས་གཞི་གཞན་པ་ཚོ་ག་རེ་ཡིན་པ་ཡིན་ནའི་དེ་ངོ་བོ་ལ་གཞིགས་ནས་ད་སྟེང་ནས་གཤམ་ཡང་མིན་ན་གཤམ་ནས་ཨ་ནི་སྟེང་ཡར་འདུག་བྱས་བྱས་ལས་གཞི་དེ་གའི་དེ་ཆ་སྒྲིག་བྱེད་ཡ་དང་ཨ་ནི་ལག་བསྟར་འདུག་ཕྱིན་བྱེད་ཀྱི་ཡིན་ཞེས་འདུག་ཞུ་ཡ་ཡིན། དེ་ནས་དྲུག་པ་འདི་ལ་ཡ་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་འཕྲོད་བསྟེན་ཟེར་ཡོང་དུས་ཙམ་པ་ལ་ཡང་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། ཨ་ནི་སེམས་བདེ་པོ་ཡོད་པ་ཡིན་ནའི་ལུས་བདེ་པོ་མ་བྱུང་བ་ཡིན་ན་དཀའ་ངལ་རེད། ལུས་བདེ་པོ་ཡོད་པ་ཡིན་ནའི་ཡང་སེམས་བདེ་ཐང་མེད་པ་ཡིན་ན་དཀའ་ངལ་ཡིན་པས་སོང་ཙང་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཟིན་དགོས་ཀྱི་ཡོད་རེད། སེམས་ཀྱི་འཕྲོད་བསྟེན་དེ་ད་ནང་པའི་ཆོས་ནས་ཡོང་བསྡད་ཡ་ཅིག་རེད། དེ་མ་ཡིན་པའི་ལུས་ཀྱི་ན་ཚ་དེ་ཚོ་ད་ནད་གཞི་གི་སྔོན་འགོག་བྱེད་ཡ་དང་སྨན་བཅོས་ལ་ཡ་ད་ཤུགས་སྣོན་རྒྱག་ཡ་རེད། དེ་བརྒྱབ་པའི་ཐོག་ནས་ལྷག་པར་དུ་ཅིག་ནད་སྐྱོང་དེ་གས་དང་ཨ་ནི་རྒན་འཁོགས་ལྟ་སྐྱོང་བྱེད་མཁན་མེད་མཁན་དེ་གས་དེ་ལ་ད་ཚད་དང་ལྡན་པ་ཅིག་ང་ཚོས་ཞབས་ཕྱི་གང་ཐུབ་ཐུབ་ཅིག་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པའི་སོང་ཙང་དེ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། དེ་ནས་དོན་ཚན་བདུན་པ་དེ་ལ་ཡང་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ད་བོད་གཞུང་གཅིག་པུ་ཅིག་བོད་མིའི་སྒྲིག་འཛུགས་གཅིག་པུ་ཅིག་དཔལ་འབྱོར་ཡག་པོ་ཆགས་པའི་ཕན་ཐོགས་ཡོད་མ་རེད། ད་ནང་བཞིན་བྱས་ནས་མང་ཚོགས་གཅིག་པུ་ཅིག་དཔལ་འབྱོར་ཡག་པོ་ཆགས་པའི་འགྲིག་ཐབས་ཡོད་མ་རེད། གཞུང་མང་གཉིས་ཀའི་ད་དཔལ་འབྱོར་དེ་གས་དེ་ད་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་རང་ཁ་རང་གསོ་ཡོང་ཡག་གི་དམིགས་ཡུལ་ཅིག་བཞག་ཡོད་པའི་སོང་ཙང་དེ་སྒྲུབ་ཡག་གི་ཆེད་དུ་འཆར་གཞི་ལྡན་པའི་སྒོ་ནས་ད་མི་སྒེར་སོ་སོའི་གི་ཚོང་ལས་དེ་གས་དེ་ལ་རམ་འདེགས་ག་རེ་ཞུ་དགོས་ཀྱི་འདུག་ལས་ཀ་མེད་པ་ལྷག་བསྡད་པ་དེ་གས་དེ་ལ་ཡ་ཅིག་ཡང་ལག་ཤེས་དང་སྒྱུ་རྩལ་རིགས་དེ་འདྲའི་སློབ་སྦྱོང་ག་རེ་སྤྲད་དགོས་ཀྱི་འདུག་ད་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་སང་དངོས་གནས་དྲང་གནས་ཀྱི་ཅིག་རིག་གསར་གཞོན་སྐྱེས་བསམ་བློ་བཏང་ཡ་ཡོད་བསྡད་པ་དེ་འདྲས་ཀྱི་ཡང་གསར་གཏོད་ཀྱི་ལས་གཞི་དེ་འདྲས་གང་ཡོང་གི་ཡོད་པ་ནས་དེ་ཚོའི་ཐོག་ལ་མཐུན་འགྱུར་བྱ་ཡ་དང་། ཨ་ནི་གཞིས་མི་ད་ལྟ་དེ་གཞིས་ཆགས་ནང་བསྡད་བསྡད་མཁན་དང་ཨ་ནི་གཞིས་མི་ཟུར་པ་གཞིས་ཆགས་ནས་ཐོན་བྱས་ས་གནས་གཞན་པ་ལ་སླེབས་བསྡད་མཁན་དེ་ཚོའི་བར་ལ་ཡ་ད་གཅིག་ཕན་གཅིག་གྲོགས་ཀྱི་ལས་གཞི་བྱས་ཏེ་མ་འོངས་པ་ང་ཚོ་རང་ཁ་རང་གསོ་ཡོང་ཡས་ཀྱི་ད་གཞི་རྟེན་གཙོ་བོ་འདྲ་བོ་ཅིག་འདུག་བཞིན་ཆགས་ཀྱི་ཡོད་རེད། དེ་གས་དེ་ཡོང་ཡས་ལ་ཡང་ད་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་མཐུན་རྐྱེན་ག་རེ་སྦྱར་དགོས་འདུག་ནས་དེ་སྦྱར་གྱི་ཡིན་ཞེས་ནས་དེ་ཅིག་ཞུ་ཡ་རེད། དེ་ནས་དོན་ཚན་བརྒྱད་པ་དེ་ལ་ཡང་ད་བོད་མིའི་སྤྱི་ཚོགས་ནང་ལ་ང་ཚོ་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད། སོ་སོའི་ཕ་མ་ཚོའི་ཐུགས་རྗེ་བཀའ་དྲིན་རེད། གནས་ཡུལ་རྒྱལ་ཁབ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཤེས་ཡོན་ཅན་མང་པོ་ཅིག་ཐོན་བསྡད་ཡོད་རེད། ད་ནང་བཞིན་བྱས་ནས་ད་གཞོན་སྐྱེས་ནང་ལོགས་ལ་ཡང་དེང་དུས་ཀྱི་ཅིག་འཕྲུལ་རིག་དང་ཨ་ནི་ཤེས་ཡོན་གྱི་རྩལ་ཐོན་པ་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་ད་ཁོ་རང་ཚོ་གི་ནུས་པ་འདི་ལ་ཡང་ང་ཚོ་གི་སྐུལ་སློང་བཏབ་ཡ་དང་ཁོ་ཚོའི་གི་ནུས་པ་འདི་ག་འདི་གོང་འཕེལ་བཏང་ཡ་གི་ཐོག་ལ་ཡང་ཤུགས་བརྒྱབ་པའི་ཐོག་ནས་ཨ་ནི་ཁོང་རྣམ་པ་ཚོ་དང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བར་ལ་ཡང་ད་མཉམ་རུབ་ཀྱི་ཐོག་ནས་ཆབ་སྲིད་གཙོ་བོ་གྱུར་པའི་ཕྱིན་ཞུ་དགོས་ཡ་དོན་དག་ག་རེ་རེད་ཟེར་ན་ད་ད་ལྟ་ང་ཚོ་དེ་བཙན་བྱོལ་གནས་བསྡད་ཡ་དེ་ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་གནས་བསྡད་ཡོད་པ་སོང་ཙང་ཨ་ནི་བོད་རིགས་གཞོན་སྐྱེས་ཚོ་གཙོ་བོ་གྱུར་པའི་གི་བོད་རིགས་སུ་ཡིན་པ་ཡིན་ནའི་ཚང་མ་ལོག་གི་ང་བོད་པ་ཅིག་ཡིན། ང་ལ་ཡང་ལས་འགན་དམིགས་བསལ་ཅིག་ཡོད་བསམ་པ་དེ་དྲན་པའི་སྒོ་ནས་བློ་སྐྱེད་གསར་པ་ཞིག་སྐྱེ་ཐུབ་པ་ཡིན་ན་ཨ་ནི་དེ་གའི་དེ་ཆབ་སྲིད་ཀྱི་ཐོག་ལ་ཡང་ང་ཚོ་ནུས་པ་སྤུངས་ཡ། དེའི་སྒང་ལ་ཡང་ད་ཆབ་སྲིད་རྐྱང་པ་མ་ཡིན་པའི་གི་ཡང་ཅིག་རིག་རྩལ་དང་སྒྱུ་རྩལ་གཞན་པ་དེ་འདྲ་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ཤེས་ཡོན་གྱི་ཐོག་ལ་ཡིན་ནའི་རེད། ད་གནད་དོན་གཞན་པའི་སྒང་ལ་ཡང་ང་ཚོ་ནུས་པ་མཉམ་སྤུངས་བྱས་བྱས་ལས་ཀ་བྱེད་ཡག་གི་འདོད་པ་ཡོད། རྣམ་པ་ཚོའི་ངོས་ནས་ཨ་ནི་དེ་གའི་ཐོག་ལ་ཡང་དགོངས་པ་ཡོད་པ་ཡིན་ན་ང་ཚོ་ལ་ཡང་འབྲེལ་བ་ཞུ་ཡ་དང་། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ས་གནས་ག་པར་བཅར་བ་ཡིན་ནའི་ཨ་ནི་ཆེད་མངགས་ཁོང་རྣམ་པ་ཚོ་དང་མཇལ་འཕྲད་ཞུ་ཡ། གོ་བསྡུར་ཞུ་ཡ་དེ་ཚོའི་ཐོག་ལ་ཡང་འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་ད་སྲིད་སྐྱོང་གི་ངོས་ནས་ལས་ཀ་བྱེད་ཡ་དེ་གཙོ་བོ་དེ་ད་བོད་རྒྱའི་དཀའ་རྙོག་སེལ་ཡ་དེའི་སྒང་ལ་འགན་གཙོ་བོ་གཅིག་ད་ལྟ་བར་དུ་སྲིད་སྐྱོང་ཚང་མས་འགན་དེ་བཞེས་ཡོད་རེད་ལ། ད་ལྟའི་སྲིད་སྐྱོང་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ད་སྲིད་སྐྱོང་དང་བཀའ་བློན་ཁྲི་པ་རྣམ་པ་ཚོས་འགན་བཞེས་ཡོད་པ་ནང་བཞིན་བྱས་ནས་ད་ལྟའི་སྲིད་སྐྱོང་ངོས་ནས་ཡིན་པ་ཡིན་ནའི་བོད་རྒྱ་འབྲེལ་མོལ་མཚོན་པའི་གི་ད་བོད་རྒྱའི་དཀའ་རྙོག་སེལ་ཡག་གི་ལས་དོན་དེའི་འགན་དེ་སྲིད་སྐྱོང་གིས་ཡོངས་རྫོགས་འཁྱེར་ཡ་བྱས། ཨ་ནི་དེའི་སྒང་ལ་ཡང་ཅིག་རྒྱལ་ཁབ་ཁག་དང་སྲིད་གཞུང་ཁག་ལ་ཡང་འབྲེལ་བ་བྱེད་ཡ། གཞུང་དང་ཨ་ནི་ཕྱི་སྲིད་ལས་ཁུངས་འོ་དེ་གའི་དེ་ལ་ཡང་འབྲེལ་བ་བྱེད་ཡ། ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་བར་ལ་ཡང་ད་འབྲེལ་བ་དམ་ཟབ་བཏང་ཡ། འདི་གའི་གི་འགན་གཙོ་བོ་གསུམ་དེ་ཨ་ནི་སྲིད་སྐྱོང་གིས་འཁྱེར་ཡ་ཡིན་ཞེས་ནས་འདི་ཞུ་བ་དང་ཆབས་ཅིག་དོན་ཚན་10པ་འདི་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ན་སོ་སོ་སོའི་གི་ད་ལས་འགན་ཆ་བགོས་བྱས་བཞག་ཡོད་རེད། བགོ་བཤའ་བརྒྱབ་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ལས་འགན་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་པའི་ཐོག་ནས་ལས་དོན་སྒྲུབ་པའི་སྐབས་སུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སོ་སོ་སོའི་གི་ལས་འགན་དེ་ཧྲ་ཏག་ཏག་ཅིག་སྒྲུབ་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་མི་ཡོང་ཡ་ཅིག་དེ་འདྲས་ཀྱི་འགན་འཁྱེར་ཐུབ་ཡ་དེ་དགོས་ཀྱི་རེད་བྱས་བྱས་སྔོན་མ་ཆ་རྐྱེན་བཏོན་པ་ནང་བཞིན་བྱས་བྱས་བཀའ་བློན་རྣམ་པ་ཚོ་ག་དུས་ཕེབས་ཐུབ་པ་ཡིན་པ་ཡིན་ནའི་སྐབས་དེ་དུས་ཚང་མ་ལ་ཡང་བཀོད་མངགས་ཞུ་ཡ་ཡིན་ཞེས་ནས་དེ་གཅིག་ཞུ་ཡ་ཡིན། ད་དེ་ནས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་མཐའ་མ་དེ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་ལས་དོན་ག་འདྲས་ཕྱིན་པ་ཡིན་ནའི་དེ་གས་དེ་ང་ཚོ་འཆར་གཞི་དང་ལྡན་པ། ཚད་དང་ལྡན་པ་ཅིག་ཡོང་ཡ་ལ་ཡ་འབད་བརྩོན་བྱེད་ཡ་དང་ཨ་ནི་ལས་དོན་ལག་བསྟར་བྱེད་པའི་སྐབས་ལ་ཡ་གང་ལྟར་ནུས་པ་ཐོན་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ནུས་པ་ཐོན་པ་ཡོང་ཡ་དེ་ད་གཞི་གཙོ་བོ་བཞག་པའི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཡོངས་ཀྱི་གནས་སྟངས་དེ་ང་ཚོ་འགོ་ཚུགས་མ་ཐུབ་པ་ཡིན་ན་ཨ་ནི་དེ་འདྲས་ཀྱི་ཚད་དང་ལྡན་པའི་གི་ཨ་ནི་འཆར་གཞི་བཟོ་ཡ་དེ་ལ་ཡ་རང་བཞིན་གྱི་སྐུ་ངལ་ཞིག་འཕྲད་ཀྱི་ཡོད་དུས་ཨ་ནི་གང་མགྱོགས་མགྱོགས་ཅིག་ལ་ཡ། གང་མགྱོགས་མགྱོགས་ཅིག་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་གི་མི་འབོར་གྱི་ཞིབ་བཤེར་གྱི་ལས་གཞི་ཅིག་འགོ་བཙུགས་ཡག་འཆར་གཞི་ཡོད་ཟེར་འདི་ཞུ་ཡ་ཡིན། ད་འདི་ནས་མཇུག་དེ་ལ་ཡ་ད་གཞེན་སྐུལ་དང་སྨོན་འདུན་ཞུ་ཡ་ཁ་ཤས་ཞུ་ཡོད། དང་པོ་དེ་ག་རེ་ཡིན་ཟེར་ན། ད་འོས་བསྡུ་གི་འགྲན་རྩོད་བྱས་པའི་སྐབས་ལ་ད་དམངས་གཙོ་ག་པར་ཡིན་ནའི་གཅིག་པ་རེད། འོས་བསྡུའི་འགྲན་རྩོད་ཀྱི་དེ་འདྲས་ལ་ཡང་བརྟེན་བྱས་ཨ་ནི་ཅིག་བསམ་ཚུལ་མཐུན་དང་མ་མཐུན་པ་དང་། ཨ་ནི་དེ་འདྲས་ཀྱི་ད་ཅིག་ཕྱོགས་ཁག་འདྲ་བོ་དེ་འདྲས་འདྲ་མི་འདྲ་ཡོང་བསྡད་ཡ་དེ་གས་དེ་ད་དེ་ཆོས་ཉིད་རེད། ང་ཚོའི་སྤྱི་ཚོགས་ཙམ་ཞིག་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡང་སྤྱི་བཏང་མང་གཙོའི་ལམ་ལུགས་འདི་ད་ད་ལྟའི་གི་གཞུང་སྲིད་འཛིན་སྐྱོང་བྱེད་སྟངས་ཀྱི་ལམ་ལུགས་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེའི་ནང་ལོགས་ནས་ཞན་ཆ་གཅིག་དེ་ད་འོས་བསྡུའི་སྐབས་ཀྱི་འགྲན་རྩོད་དེ་རེད། འགྲན་རྩོད་སྐབས་ལ་ཡ་ད་བསམ་བློ་མཐུན་མ་མཐུན་གྱི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་དེ་འདྲས་ཀྱི་འགྲན་རྩོད་དེ་འདྲའི་སྐབས་ལ་ཡིན་ནའི་རེད། དུས་རྒྱུན་དུ་ནས་མང་གཙོའི་གི་ལམ་ལུགས་ཀྱི་ལས་དོན་བྱེད་པའི་སྐབས་ལ་ཡ་ཨ་ནི་དགོངས་ཚུལ་ག་རེ་བྱུང་བ་ཡིན་ནའི་དེ་གས་དེ་སྒེར་གྱི་ན་ཚ་དེ་གས་དེ་སྤྱི་པའི་སྒང་ལ་ཡ་མ་སྤུངས་པ་བྱས། སྒེར་གྱི་ན་ཚ་དེ་སྤྱི་པའི་སྒང་ལ་སྤུངས་ཡོང་དུས་ཙམ་པ་རང་བཞིན་གྱིས་སྐྱོན་ཅིག་ལྷག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་པའི་གི་གནད་དོན་གྱི་ཐོག་ལ་ཡ་ཨ་ནི་ཅིག་མ་མཐུན་པ་དེ་འདྲ་བྱུང་པའི་སྐབས་ལ་ཡ་འདི་སྒེར་གྱི་འཁོན་འཛིན་ལ་ཡ་འགྱུར་འགྲོ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཡོང་པ་ཡིན་ན་ཨ་ནི་ང་ཚོའི་མང་གཙོའི་གོམས་གཤིས་དང་མང་གཙོའི་གི་ལེགས་བྱང་ཚད་ལྡན་མེད་པ་ཅིག་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་མ་འཆམ་པ་དང་དེ་འདྲའི་ཡོང་ཡ་གི་རྒྱུ་འདྲ་བོ་དེ་གཙོ་བོ་ཆགས་ཀྱི་ཡོད་རེད། སྒེར་གྱི་ན་ཚ་དེ་སྤྱི་པའི་སྒང་ལ་ཡང་སྤུངས་ཡོང་དུས་ཙམ་པ་ལ་དེ་སོ་སོའི་སྒེར་གྱི་དོན་དག་སྒྲུབ་ཡ་རང་རེད་མ་གཏོགས་སྤྱི་པའི་དོན་དག་ལ་ཕན་ཐོགས་ཡ་མེད་པ་ཅིག་ཁོ་རང་བཞིན་གྱིས་གསལ་པོ་རེད་བ། ད་ནང་བཞིན་བྱས་ནས་ད་སྤྱི་པའི་དོན་དག་ལ་ཡང་ད་ལྟ་ང་ཚོ་སྤྱི་ཚོགས་ནང་སྐད་ཆ་གོ་བསྡད་ཡ་དེ་ཅིག་ནང་མི་ནང་ཁུལ་ལ་ཡང་མ་འཆམ་པ་བཟོ་འདྲ་དེ་རེད། བཟའ་ཚང་བར་ལ་ཡང་ཅིག་མ་འགྲིག་པའི་བཟོ་འདྲ་དེ་རེད། གྲོགས་པོ་གྲོགས་མོ་བར་ལ་ཡང་ནམ་རྒྱུན་ཅིག་འཆམ་པོ་ཡོད་བསྡད་པ་དེ་གས་དེ་བར་ལ་ཡང་ཅིག་སེར་ཁ་ཁས་བསྡད་པའི་བཟོ་འདྲ། ནམ་རྒྱུན་ཅིག་ཁ་ལག་ཟ་རེས་ཇ་འཐུང་རོགས་ཡོད་བསྡད་པ་དེ་ཚོ་མེད་པའི་བཟོ་འདྲ་ཅིག་འོ་དེ་འདྲས་བྱས་བྱས་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཡོང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་པའི་དོན་དག་ལ་ཡ་འདི་གི་བསམ་བློ་མ་འདྲ་ཡོད་པ་འདི་གི་ག་རེ་སྟོན་གྱི་ཡོད་རེད་ཟེར་ན་མི་སོ་སོ་སོ་ལ་ཡ་རྣམ་དཔྱོད་མི་འདྲ་ཡོད་པ་སྟོན་གྱི་ཡོད་རེད་བ། མི་སོ་སོ་སོའི་རྣམ་དཔྱོད་གང་ཡོད་པ་གཞི་བཟུང་བྱས་ནས་སོ་སོ་སོ་གི་ཐག་གཅོད་ཡ་གི་དབང་ཚད་དེ་ཡང་མང་གཙོའི་གི་བསྐུར་བཞག་པའི་གི་ལས་འགན་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་སོ་སོའི་བསམ་བློ་བཏང་སྟངས་ཐོག་ནས་མི་དེ་འདྲ་ཞིག་སླེབས་པ་ཡིན་ན་ང་ཚོའི་གི་དེ་སྒྲིག་འཛུགས་འགྲོ་སྟངས་ཡར་ཕྱིན་འགྲོ་ས་རེད། ཕན་ཐོགས་ཡོང་ས་རེད་ཟེར་ནས་དེ་སོ་སོའི་བསམ་བློ་ནང་ལ་ག་རེ་ཡོད་པ་འདི་ཨ་ནི་སྒེར་གྱི་ན་ཚ་ལ་སྤུངས་དགོས་ཡ་ཡོད་མ་རེད། ནང་མི་གཅིག་ནང་ལོགས་ལ་ཡང་ཆབ་སྲིད་ལངས་ཕྱོགས་ཆབ་སྲིད་ཀྱི་ལྟ་བ་ཆབ་སྲིད་ཀྱི་ལྟ་བ་ཡིན་ནའི་རེད། ཨ་ནི་ཅིག་འོས་མི་སུ་བདམས་དང་མ་བདམས་ཀྱི་ཐོག་ནས་བསམ་ཚུལ་མ་མཐུན་པ་ཡིན་པ་ཡིན་ན་དེ་ལ་ཡང་འཁོན་འཛིན་བྱ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་ནན་ཏན་བྱས་ནས་ཞུ་གི་ཡོད། དེ་ཞུས་པའི་ཐོག་ནས་ད་ལྟ་རྣམ་པ་ཚོའི་ནང་ཁུལ་ལ་ཡང་ཅིག་སྔས་མ་འཆམ་པོ་ཡོད་པ་ད་ལྟ་མ་འཆམ་བསྡད་བསྡད་པ་དེ་འདྲ་ཡིན་པ་ཡིན་ན་ད་སྔས་མ་ནང་བཞིན་གྱི་འཆམ་པོ་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་དེའི་སྒང་ལ་ཡང་ ང་ཚོ་ཁ་གཏད་ངོ་མ་ག་རེ་ཡིན་པ་དེ་ངོས་འཛིན་ཐུབ་དགོས་འདུག་བ། སྐབས་རེ་སྐབས་རེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གླེང་སློང་བྱེད་སྟངས་ཚོ་ལ་ལྟ་ཡོང་དུས་ཙམ་པ་ལ་ཡ། ཕལ་ཆེར་ཕལ་ཆེར་ཁ་གཏད་དེ་ཡོད་ན་མེད་ན་དེ་ང་ཚོ་ནང་ཁུལ་གཅིག་གཅིག་ཡིན་པའི་བཟོ་འདྲ་ཅིག་ཨ་ནི་སྡུག་རུས་མེད་ཚད་དེ་ག་དེ་བཤད། གཞི་རྩ་མེད་པའི་སྐད་ཆ་མང་པོ་ཅིག་བཤད་བྱས་འདུག་བྱས་ཡོང་དུས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་དེ་ཆེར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 ་ཨ་ནི་དཀྲོག་གཏམ་མང་ཕྱིན། འོ་འདུག་བྱེད་དུས་ཙམ་པ་དེ་མ་མཐུན་པའི་རྒྱུ་གཙོ་བོ་གཅིག་དེ་ནས་ཕྱིན་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཁ་གཏད་ངོ་མ་དེ་རྒྱ་ནག་གཞུང་། རྒྱ་ནག་གི་འགོ་ཁྲིད་ཚོ་ཡིན་པ་དེ་ང་ཚོ་ངོས་འཛིན་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་ནང་ཁུལ་མ་འཆམ་པ་བྱེད་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་གཅིག་ཞུ་ཡ་གི་འདོད་པ་བྱུང་སོང་། དེའི་སྒང་ལ་ཡང་ད་ང་ཚོ་བོད་པ་ཚང་མ་ལོག་གང་ལྟར་སོ་སོ་སོའི་གི་ལུང་པ་ཤོར་ནས་བཙན་བྱོལ་བ་བྱས་བསྡད་ཡོད་རེད་བ། མིའི་ལུང་པའི་ནང་ལོགས་ལ་ཡང་སྐྱབས་བཅོལ་བྱས་བསྡད་ཡོད་རེད་བ། དེའི་གནས་སྟངས་གཅིག་རེད། ང་ཚང་མ་ལོག་གང་ལྟར་བོད་ཀྱི་བདེན་མཐའ་གསལ་གྱི་ཡིན་ཞེས་བྱས་དམིགས་ཡུལ་གཅིག་རང་ཟིན་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་གཅིག་གཅིག་གྱུར་གཅིག་ཡིན་གྱི་ཡིན་གྱི་ལ་ཡ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གླེང་སློང་འདྲ་མི་འདྲ་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོའི་གི་ནུས་པ་དེ་གོང་བུ་གཅིག་ཏུ་སྒྲིལ་གྱི་འདུག་དང་ང་རང་ཚོའི་གི་ང་རང་ཚོའི་ནུས་པ་ཡོད་བསྡད་པ་དེ་ཕར་གཏོར་བཤིག་བཏང་གི་འདུག་དེ་ང་ཚོ་བསམ་བློ་ནན་ཏན་བཏང་དགོས་ཡ་གལ་ཆེན་པོ་རེད། དེ་རེད། ད་དཔེར་ན་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་འགྲིག་དང་མ་འགྲིག་གི་རྩོད་རྙོག་དེ་འདྲ་ཕྲན་བུ་ཕྲན་བུ་དེ་འདྲ་ཏན་ཏན་ཡོང་གི་རེད། ཁ་སང་ཁོ་སྤྱི་ཚོགས་ཡང་དག་པ་སྐྱོན་མེད་པ་ནོར་འཁྲུལ་རྩ་བ་ཉིད་ནས་མེད་པ་དེ་ཡོང་སྲིད་ཡ་ཡོད་མ་རེད། ང་ཚང་མ་ལོ་ཉོན་མོངས་ཀྱི་གཞན་དབང་འགྲོ་བསྡད་མཁན་ཡིན་པས་སོང་ཙང་དེ་ཡོང་སྲིད་ཡ་ཡོད་མ་རེད། དེ་ཡིན་ནའི་དེ་འདྲའི་གི་རྩོད་རྙོག་ཕྲན་བུ་དེ་འདྲ་བྱུང་པའི་སྐབས་ལ་ཡ་ང་ཚོའི་ངོས་ནས་ཅིག་མང་གཙོའི་སྒྲིག་འཛུགས་ཤིག་ཡོད་རེད། ཁྲིམས་དང་སྒྲིག་གཞི་གི་ཐོབ་ཐང་ཡོད་རེད། འདི་གས་དེ་ལོངས་སུ་སྤྱད་པའི་ཐོག་ནས་ཚུལ་དང་མཐུན་པའི་སྒོ་ནས་རྩོད་པ་སེལ་ཆོག་གི་རེད་མ་གཏོགས་ཅིག་གིས་རྩོད་པ་སེལ་མ་ཆོག་ཡ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ནང་བཞིན་གྱི་འཛིན་སྐྱོང་གི་ངོས་ནས་ད་ལྟ་ད་ང་ཚོའི་བཀའ་ཤག་སྐབས་16པའི་ངོས་ནས་རྒྱུ་མཚན་དང་ལྡན་པའི་བསམ་ཚུལ་གསུང་མཁན་དེ་འདྲ་ཡོད་པ་ཡིན་ན། ད་རྒྱུ་མཚན་མེད་བྱས་དེ་བ་ཅིག་འདྲ་མི་འདྲ་དེ་འདྲ་བཤད་ག་ཡོང་བ་ཡིན་ན། གསུང་མཁན་ཡིན་པ་ཡིན་ནའི་དུས་ཚོད་འཕྲོ་བརླག་རེད། ང་ཚོ་ཉན་མཁན་ཡིན་པ་ཡིན་ནའི་དུས་ཚོད་འཕྲོ་བརླག་རེད། རྒྱུ་མཚན་དང་ལྡན་པའི་གི་ཨ་ནི་ཅིག་གི་དགོངས་ཚུལ་གསུང་མཁན་ཡིན་ནའི་འདྲ་འདུག་ད་ནང་བཞིན་གྱི་སྐྱོན་བརྗོད་གནང་མཁན་ཡིན་པ་ཡིན་ནའི་འདྲ་འདུག་འདི་གས་ཀྱི་སྨྲ་བརྗོད་རང་དབང་འདི་ལ་ཡ་བརྩི་བཀུར་ཞུ་གི་ཡིན། ད་རྒྱུ་མཚན་རྩ་བ་ཉིད་ནས་མེད་པའི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་རྐྱང་རྐྱང་ཅིག་ལ་གཞི་བཅོལ་བྱས་དེ་ནས་ཡང་ཞུ་མཁན་འདྲ་བོ་དེ་འདྲ་བྱུང་པ་ཡིན་ན་དེ་ཚོ་ལ་ཅིག་སྨྲ་བརྗོད་རང་དབང་བརྩི་བཀུར་ཟེར་ཡ་དེ་ཡོང་ཐུབ་ཡ་ཡོད་མ་རེད། འོ་དེ་འདྲས་བྱས་བྱས་འདི་ལ་ཡ་བརྩི་བཀུར་ཞུ་གི་ཡིན་ལ། བརྩི་བཀུར་ཞུ་བ་ཙམ་དུ་མ་ཡིན་པའི་གི་དགོངས་ཚུལ་ཕན་ཐོགས་པ། དཔེར་ན་རྣམ་པ་ཚོས་ཀྱི་ཁྱེད་རང་ཚོས་ཀྱི་ལས་ཀ་དེ་འདྲས་བྱེད་ཀྱི་འདུག་དེ་བྱེད་སྟངས་དེ་འདྲས་བྱས་ན་འགྲིག་གི་མི་འདུག་ངའི་བསམ་ཚུལ་བྱས་པ་ཡིན་ན་འདུག་སེ་བྱེད་དགོས་ཀྱི་འདུག་ཟེར་ནས་གསུང་མཁན་དེ་འདྲས་ཡོད་པ་ཡིན་ན། དེ་ཚོ་ལ་ཡ་རྒྱུ་མཚན་ལྡན་པ་ཡོད་པ་ཡིན་ན་དེ་ཚོ་ལ་ང་ཚོ་བདག་སྤྲོད་བྱེད་ཀྱི་ཡིན། བདག་པོ་རྒྱག་གི་ཡིན། ཉན་གྱི་ཡིན། རེད་པ། དེ་གས་དེ་ཉན་གྱི་ཡིན་མ་གཏོགས་ཅིག་གིས་མ་ཉན་པ་བྱས་བྱས་པའི་ཟུར་དེ་གཡུག་བཞག་པའི་བཟོ་འདྲ་དེ་འདྲས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་འདི་ང་ཚོ་དེ་ཞུ་གི་ཡོད། བྱས་ཙང་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ཨ་ནི་ཅིག་མི་མང་ངོས་ནས་ད་ཁྱེད་རང་ཚོ་གི་སྲིད་སྐྱོང་ཡག་ཅིག་བདམས་བཞག་ཡོད། ད་ཚང་མ་ཁོ་རང་ཚོ་ཁོ་རང་རང་གིས་བྱས་འགྲོ་གི་རེད། ཁོ་རང་གིས་བདམས་བཞག་པའི་བཀའ་བློན་ཚོ་གིས་བྱས་འགྲོ་གི་རེད། ཨ་ནི་ལས་བྱེད་ཚོ་གིས་བྱས་འགྲོ་གི་རེད། དེ་རྐྱང་རྐྱང་བྱས་བསམ་བཏང་བསྡད་པ་ཡིན་ན་ང་ཚོ་ནུས་པ་གང་ཡོད་པ་དེ་ཆ་ཚང་བ་ཅིག་སྟོན་ཐུབ་ཡ་ཡོད་མ་རེད། དེ་ཡིན་པས་སོང་ཙང་མང་ཚོགས་ཀྱི་ངོས་ནས་མཉམ་རུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མང་ཚོགས་ཀྱི་ངོས་ནས་འཆམ་མཐུན་དགོས་ཀྱི་ཡོད་པ་ཡིན་ན་གཞི་རིམ་མི་མང་ནང་ལོགས་ནས་ད་དེ་སྔ་ཕན་ཆད་གནས་ཚུལ་བྱུང་བཞག་པ་དེ་གས་དེ་ཕར་བཞག་པའི་ཐོག་ནས་དེའི་ཉམས་མྱོང་བླངས་བྱས་ཨ་ནི་མ་འོངས་པ་ལ་ཡ་ད་ནང་ཁུལ་འཆམ་པོ་བྱེད་ཡ་དང་དེ་གས་དེ་བྱེད་ཀྱི་ཡིན་ཟེར་ནས་ཆོད་སེམས་བརྟན་པོ་བྱས་ནས་བསྐྱལ་བ་ཡིན་ན། ང་ཚོ་འཆམ་མཐུན་ཡོང་ཐུབ་ཀྱི་རེད། གཅིག་སྒྲིལ་གྱི་ནུས་པ་སྟོན་ཐུབ་ཀྱི་རེད། འདི་ལ་ཡ་ཨ་ནི་འབད་བརྩོན་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཟེར་འདི་ཅིག་ཞུ་གི་ཡོད། ད་དེ་ནས་གཉིས་པ་འདི་ད་དམངས་གཙོ་བཤད་ཡོང་དུས་ཙམ་པ། ད་མང་གཙོ་བཤད་ཡོང་དུས་ཙམ་པ་རང་བཞིན་གྱིས་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་སྐད་ཆ་དེ་ཡོང་གི་ཡོད་རེད། ཁྲིམས་ཀྱི་དབང་སྒྱུར་བྱེད་ཡ་དེ་མང་གཙོའི་གི་ཡང་གཞི་རིམ་གྱི་ལྟ་གྲུབ་ཅིག་རེད། ཁྲིམས་ཀྱི་དབང་སྒྱུར་འདི་ད་གཙིགས་སྣང་ཆེན་པོ་ཅིག་འཛིན་པའི་ཐོག་ནས། འཛིན་སྐྱོང་གི་ལས་ཀ་ག་རེ་བྱས་པ་ཡིན་ནའི། དེ་སྔ་ངས་འོས་བསྡུ་དྲིལ་བསྒྲགས་ནང་ལ་ཡང་བཤད་བཞག་པ་ནང་བཞིན་བྱས་ནས། ཨ་ནི་ཁྲིམས་ཀྱི་དབང་སྒྱུར་དེ་གཙིགས་སྣང་ཆེན་པོ་བཟུང་བའི་ཐོག་ནས་སྤྱི་སྙོམས་དྲང་བདེན། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་གི་གཞི་རྩ་བཞག་ས་དེ་ཁྲིམས་སྒང་བཞག་ཡ་བྱས། རེད་བ། ཨ་ནི་རང་གཞན་རོགས་གསུམ། ཚང་མ་ལོག་གི་གདུང་ཤུགས་གཅིག་ཏུ་སྒྲིལ་བྱས། ང་ཚོ་ནུས་པ་མཉམ་སྤུངས་ཟེར་ཡ་དེ། འདུག་བྱས་ནས་བྱས་ཐུབ་པ་ཡིན་ན་ ཨ་ནི་ང་ཚོས་ལས་དོན་ག་རེ་བྱས་པ་ཡིན་ནའི་གྲུབ་འབྲས་ཚད་དང་ལྡན་པ་ཐོན་ཡ་ཡིན་པ་ཅིག་བཤད་མ་དགོས་རེད། དེ་ཡིན་ཙང་མ་ལ་ཡང་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་དགོས་ཀྱི་རེད་མ་གཏོགས། སྤྱི་ཚོགས་ནང་ལོགས་ལ་ཡང་སྐྱོན་བརྗོད་འདྲ་བྱེད་དགོས་ཀྱི་ཡོད་ན་ཨང་ཀི་དང་པོ་ཐོན། ལས་ཀ་བྱེད་ཤོག་ཟེར་ཙམ་པ་ཡང་མར་རྒྱབ་བཤིག་འདྲ་བརྒྱབ་བྱས། ཨ་ནི་ཅིག་ཐོན་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་ང་ཚོ་ཕན་ཐོགས་ཡོང་གི་ཡོད་མ་རེད། དེ་ཡིན་པས་སོང་ཙང་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོ་སོའི་གི་བསམ་ཚུལ་སྤུངས་པ་ནང་བཞིན་བྱས་ནས། སོ་སོ་བོད་པ་ཅིག་ཡིན། ང་ལ་ལས་འགན་འཕར་མ་ཞིག་ཡོད། བོད་ནང་ཡོད་མཁན་གྱི་བོད་མི་དེ་གའི་གི་ཚབ་བྱས་བྱས་ངས་ལས་འགན་ཅིག་སྒྲུབ་དགོས་ཀྱི་ཡོད་བསམ་ཡག་གི་དེ་འདྲའི་གི་བསམ་བློ་ཅིག་འཁྱེར་ཐུབ་པ་ཡིན་ན། ཨ་ནི་ང་ཚོ་ནུས་པ་མཉམ་སྤུངས་བྱེད་སའི་གི་གོ་ཡུལ་དེ་ཡོང་གི་རེད་ལ། གོ་སྐབས་དེ་ཡོང་གི་རེད་ལ། དེའི་ནང་ལོགས་ལ་ཡང་ཆ་ཤས་བླངས་སྟངས་དེ་འགྲིག་པ་ཅིག་ཡོང་གི་རེད། ད་དེའི་སྒང་ལ་ཡང་ད་རྒྱུན་མཐུད་ནས་ང་ཚོ་ཅིག་ཡར་རྒྱས་ཀྱི་ད་མ་འོངས་པ་ཡར་རྒྱས་འགྲོ་ཡ་རང་གི་སྒང་ལ་ཡང་དམིགས་བྱས། རང་ཕུགས་རྒྱང་གི་ཅིག་ཡར་རྒྱས་འགྲོ་ཡ་རང་ལ་དམིགས་ནས། ཨ་ནི་གོམ་པ་མདུན་སྤོ་ཟེར་ཡ་དེ་རེད། གོམ་པ་མདུན་སྤོ་འདི་གའི་དེ་ད་ང་ཚོའི་བས་འདི་གའི་གསུམ་དེ་རེད་བ། སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས། ཨ་ནི་གོམ་པ་མདུན་སྤོ། ད་གོམ་པ་མདུན་སྤོ་ཟེར་དུས་ཙམ་པ་ལ་ཡ་རྩ་བའི་ང་ཚོ་འདས་པའི་གནས་ཚུལ་འདི་ཚོ་བརྗེད་དགོས་ཀྱི་རེད། རྩ་བ་ཉིད་ནས་མེད་པ་བཟོ་དགོས་རེད་དེ་མ་རེད། འདས་པའི་གི་གནས་ཚུལ་འདི་གའི་དེ་ལ་ཡ་ང་ཚོ་ད་ཉམས་མྱོང་བསགས་བཞག་པ་འདི་གའི་དེ་ནས་བསླབ་བྱ་ལེན་དགོས། སྔོན་མ་ནོར་འཁྲུལ་དེ་འདྲ་ཞིག་བྱུང་ཤག་མ་འོངས་པ་ང་ཚོ་ནོར་འཁྲུལ་དེ་འདྲ་ཅིག་མ་བྱུང་བ་ཅིག་ལ་ཡང་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་དེ་འདས་པའི་གི་གནས་སྟངས་ནས་བསླབ་བྱ་ལེན་དགོས་ཡ་ཅིག་རེད། ཡིན་ནའི་བསམ་བློ་ག་རེ་བཏང་པ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་མ་འོངས་པ་ད་ང་ཚོ་ཡག་པོ་ཅིག་ཡོང་ཡ་དང་། རེད་བ། ཅིག་ཕུགས་རྒྱང་རིང་པོའི་གི་ཐོག་ནས་ཨ་ནི་བོད་དོན་དཀའ་རྙོག་སེལ་ཡ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ལྟ་ཡ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་བསམ་བློ་ག་འདྲ་ཅིག་ཡོད་པ་ཡིན་ནའི་ད་མདུན་སྐྱོད་རང་བྱས་ཡ་མ་གཏོགས་ཅིག་གི་ད་ང་ཚོ་རྒྱབ་བཤིག་རྒྱག་ས་གི་ས་ཆ་ལྷག་གི་ཡོད་མ་རེད། ཕྱོགས་གཅིག་ནས་ང་ཚོའི་རྒྱ་ནག་གི་བོད་ནང་ལོགས་ལ་ཡང་མི་འབོར་སྤོ་བཤུད་བྱེད་ཡ་དང་དེ་ཚོའི་རྐྱེན་པས་ཀྱི་ཨ་ནི་དུས་ཚོད་མི་འདུག་དུས་ཚོད་མི་འདུག་ཟེར་ནས་རྒྱ་ནག་ལ་ཕར་སྐྱོན་བརྗོད་བྱས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་འདིའི་དུས་ཚོད་ཡོད་པ་འདི་ཆུད་ཟོས་སུ་བཏང་བསྡད་ན་འགྲིག་ཡ་ཡོད་མ་རེད་བ། དེ་ཡིན་པས་སོང་ཙང་ད་གོམ་པ་མདུན་སྤོ་རང་མ་འོངས་པ་རང་བསམ་བཏང་བྱས། ཨ་ནི་འདི་བྱས་པ་མ་གཏོགས་ཅིག་གིས་ད་འདས་པའི་གི་རྙོག་དྲ་རྐྱང་རྐྱང་སྒང་ལ་ང་ཚོ་སྐད་བཤད་བྱས་བསྡད་བསྡད་པ་ཡིན་ན་ད་དུས་ཚོད་འཕྲོ་བརླག་མ་གཏོགས་ཅིག་གིས་ཕན་ཐོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པས་ད་འདི་འདྲའི་གསུམ་འདི་ལ་ཡ་ཨ་ནི་ཅིག་རྩ་དོན་འདི་གི་སྲོག་སྙིང་འདྲ་བོ་འདི་བཟུང་བའི་ཐོག་ནས་ངས་བསྒྲགས་ཚིག་གསུམ་འདི་ཞུས་པ་ནང་བཞིན་བྱས་ནས་དེ་ལ་ཡ་ཅིག་ལག་ལེན་ཨ་ནི་དོན་འཁྱོལ་ཡོང་ཡ་གི་དུས་སྐབས་ཤིག་བྱུང་བ་ཡིན་ན། བོད་དོན་བདེན་མཐའ་གསལ་ཡ་སྐོར་ལ་ཡིན་པ་ཡིན་ནའི་རེད། བོད་མིའི་གི་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཐབས་ཀྱི་བྱེད་སྒོ་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་བཟང་ཕྱོགས་ཕྱོགས་ལ་ཡ་ཁྲིད་ཐུབ་ཡ་གི་ཆ་རྐྱེན་ཏན་ཏན་འཛོམས་ཀྱི་རེད་ཟེར་ནས་ཞུས་པ་ནང་བཞིན་བྱས་ནས། ཨ་ནི་འདི་ལ་ཡ་ཡིད་ཆེས་བྱེད་ཆོག་གི་རེད་ཟེར་ནས་ངས་ཞུས་པ་ནང་བཞིན་བྱས་ནས་ད་རིང་ནས་བཟུང་ད་རིང་ནས་བཟུང་སྟེ་ད་ང་ཚོ་ཚང་མ་ལོག་ལེའུ་གསར་པ་ཅིག་ཕྱེ་ཡག་གི་རེད་པ། གོམ་ཁ་གསར་པ་ཞིག་རྒྱབ་ཡག་གི་ཨ་ནི་འགོ་འཛུགས་བྱེད་དགོས་རེད། ང་ཚོ་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་ད་ག་རང་བྱེད་ཀྱི་ཡིན། དེ་ཚོ་གཙིགས་ཆེན་པོ་འཛིན་པའི་ཐོག་ནས་ཨ་ནི་ཅིག་མ་འོངས་པ་གི་ལས་དོན་ག་རེ་བྱས་པ་ཡིན་ནའི་དེ་ག་དེ་ད་ཚགས་ཚུད་པོ་ཡོང་ཡག་གི་ད་གོམ་སྟབས་གསར་པ་ཞིག་རྒྱབ་ཡག་རེད་པ། ལེའུ་གསར་པ་ཅིག་ཕྱེ་ཡག་གི་དེ་བྱེད་ཀྱི་ཡིན། ད་ནང་བཞིན་གྱི་དམངས་གཙོའི་ཀ་བ་གཞན་རྣམ་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་རང་དབང་ཅན་གྱི་སྡེ་ཚན་ཡིན་པ་ཡིན་ནའི་འདྲ་འདུག་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་ཡིན་ནའི་འདྲ་འདུག་བརྒྱུད་ལམ་ཁག་ཡིན་པ་ཡིན་ནའི་འདྲ་འདུག་མང་ཚོགས་ནང་ལོགས་ཡིན་པ་ཡིན་ནའི་འདྲ་འདུག་དེ་ནང་བཞིན་བྱས་ནས་དགོངས་པ་བཞེས་བྱས། འདས་པའི་གི་ཉམས་མྱོང་སྐྱོན་ཡོད་པ་དེ་ག་དེ་ང་ཚོ་ཕར་དོར། མ་འོངས་པའི་གི་ཕུགས་རྒྱང་རིང་པོ་ལ་ཕན་པའི་གི་བསམ་བློ་ག་རེ་ཡིན་པ་དེ་ག་དེ་ཡར་བླངས་བྱས། ང་ཚོ་སྤང་བླང་ཚུལ་བཞིན་བྱས་བྱས་ལེའུ་གསར་པ་ཅིག་ཕྱེ་ཡ་ལ་ཡ། འཛིན་སྐྱོང་བཀའ་ཤག་ངོས་ནས་འབད་བརྩོན་ཆ་ཚང་ཞུ་གི་ཡིན་ལ། མང་ཚོགས་ངོས་ནས་དེ་དོན་གནང་རོགས་གནང་ཞེས་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ཉེ་ཆར་ཚེས་23ཉིན་མོ་དེ་མགོ་ལོག་ཁུལ་ལ་ཡ་ད་ས་ཡོམ་ཆེན་པོ་ཅིག་འདུག་བྱས་ནས་བྱུང་བ་རེད། བྱུང་ཡོད་རེད་དེ་ཡིན་ནའི་ད་སྟབས་ལེགས་པ་ཟེར་ནའི་མ་འགྲིག་ད་གོད་ཆག་ཆེན་པོ་བྱུང་ཡོད་རེད། ཡིན་ནའི་ད་མི་དང་ཅིག་སྒོ་ཕྱུགས་སེམས་ཅན་དེ་གའི་དེ་ལ་ཡ་ད་ཚེ་སྲོག་གནོད་སྐྱོན་ཆེ་བ་དེ་འདྲ་གང་ཡང་བྱུང་མི་འདུག་བྱས་བྱས་ད་ལྟ་བར་དུ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་དེ་འདྲ་ཞིག་རེད་ཤག་དེ་ཡིན་དུས་ད་རང་རེ་གི་ང་ཚོ་ད་བོད་ནང་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཚོས་ད་ལྟ་ལྷག་པར་དུ་ཨ་ནི་འབྱུང་བའི་གི་བར་གེགས་ཀྱི་རྐྱེན་པས་ཀྱི་ད་རྨས་སྐྱོན་བྱུང་བ་དང་མཁར་དབང་ལ་གནོད་སྐྱོན་བྱུང་བ་འདི་གའི་ཚང་མ་ལོག་ལ་ཡང་ད་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་གིས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཟེར་ནས་འདི་ཞུ་ཡག་གི་འདོད་པ་བྱུང་། དེ་ནས་བཞི་པ་འདི་ད་ད་ལྟའི་གི་གནས་སྐབས་སུ་འཛིན་སྐྱོང་གི་ལས་དོན་ནང་ལོགས་ནས་ ཛ་དྲག་ཆེ་ཤོས་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རྒྱ་གར་དང་བལ་ཡུལ་གཉིས་སུ་གནས་པའི་གི་ད་བོད་མིའི་གཞིས་སྒར་ཁག་ལ་ཡང་ཏོག་དབྱིབས་ཀྱི་གཉན་རིམས་དེ་ཨ་ནི་འགོས་ཁྱབ་ད་ཆེ་རུ་ཆེ་རུ་ཆེ་རུ་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། འདི་གས་དེ་དཀའ་ངལ་སེལ་ཡག་གི་ཐོག་ལ་ད་དབུས་ཀྱི་ད་ལྟ་ཛ་དྲག་ཚོགས་ཆུང་དེ་དང་ཨ་ནི་ས་གནས་ཀྱི་ཛ་དྲག་ཚོགས་ཆུང་དེ་གས་དེ་ལ་ཡང་ཅིག་སྒྲིག་འཛུགས་ཀྱི་ངོ་བོ། སྒྲིག་འཛུགས་ཀྱི་གྲུབ་ཆ། ལས་དོན་བྱེད་པོ་དེ་གས་དེ་བསྐྱར་སྒྲིག་ཞུ་དགོས་ཡ་དེ་གས་དེ་ཆ་ཚང་ཅིག་ཞུ་གི་ཡིན། ད་རིང་ཉིན་གུང་རྒྱབ་ནས་བྱས་བྱས་ཨ་ནི་འཕྲོད་བསྟེན་དྲུང་ཆེ་དབུས་པའི་གི་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་ཁག་ཅིག་དང་། ཨ་ནི་དེའི་རྗེས་སུ་སྨན་རྩིས་ཁང་འགན་འཛིན་དང་བདེ་ལེགས་སྨན་ཁང་འགན་འཛིན་ཁོང་རྣམ་པ་ཚོ་མཇལ་བྱས་ཨ་ནི་གོ་བསྡུར་ཞུ་གི་ཡིན་ལ། སང་ཉིན་ཞོགས་ཀས་སྣེ་ལེན་ཁང་ལ་ཡང་ད་ལྟ་རྡ་རམ་ས་ལ་ཁུལ་གྱི་ད་ནད་པ་ལྕི་བ་དེ་ག་དེ་མི་འགའ་བཞུགས་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ལ་ཞབས་ཕྱི་ཞུ་མཁན་གྱི་ཨེམ་ཆི་དང་སྨན་ཞབས་པ་མང་པོ་ཅིག་ཡོད་རེད། ཞལ་ལག་བཟོ་མཁན་མོ་ཊ་བཏང་མཁན་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ལ་ཡང་སེམས་འགུལ་ཐེབས་ཡ་རེད། ད་ནང་བཞིན་བདེ་ལེགས་སྨན་ཁང་དེའི་སྐོར་ཕྱག་ལས་གནང་མཁན་ཡ་གི་མེག་ལོར་གྷན་ཇི་ལ་ཡ་ད་གཞོན་ནུ་དབུས་པའི་གི་ས་གནས་ཀྱི་ཡང་འགན་འཁྱེར་བྱས་ནད་པ་ཁག་ལྟ་སྐྱོང་བྱེད་ས་དེ་གའི་དེ་ལ་ཡ་ཅིག་ལྟ་སྐོར་འགྲོ་ཡ་འཆར་གཞི་ཡོད། ཨ་ནི་སང་ཉིན་དགོང་དྲོ་ཙམ་ལ་ཡ་ཨ་ནི་དེའི་སྐོར་དེ་ངས་འཛིན་སྐྱོང་གི་ངོས་ནས། བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་དེའི་སྐོར་ལ་ལས་དོན་བྱེད་ཕྱོགས། མཐུན་རྐྱེན་སྦྱར་ཕྱོགས་དེ་གའི་སྐོར་ལ་ཡང་གསལ་བསྒྲགས་ཅིག་ཞུ་གི་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་ད་མཇུག་དེ་ལ་ཡང་ད་ང་ཚོ་ལ་བཀའ་དྲིན་ཆེ་ཤོས་རྒྱ་གར་གཞུང་རེད། ད་རྒྱ་གར་གཞུང་དང་མི་མང་གིས་དངོས་གནས་དྲང་གནས་ཀྱི་ད་ཅིག་འགྲོ་བ་མི་ཕྱིན་པའི་ཆ་ནས་ང་ཚོ་ལ་ཡ་ད་ཅིག་རོགས་མགོན་གནང་ཡ་ཡོད་ན་མེད་ན་ཆ་ཚང་ཅིག་འདུག་བྱས་གནང་ཡོད་རེད། ད་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་ཆབ་སྲིད་དང་ད་བོད་པའི་ཆོས་དང་རིག་གཞུང་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་མི་རི་ཀ་གཞུང་གིས་གཙོས་པའི་གི་ད་དྲང་བདེན་ལ་དགའ་བའི་རྒྱལ་ཁབ་ཁག་མང་པོ་ཅིག་རྒྱལ་ཁབ་ཁག་གི་ད་གཞུང་རེད། ད་ནང་བཞིན་གྱི་གྲོས་ཚོགས་རེད། ད་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་བ་ཚང་མ་ལོག་ཨ་ནི་བོད་དང་བོད་མི་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་བརྩེ་སེམས་ཆེན་པོའི་སྒོ་ནས་ད་ལྟ་བར་དུ་ང་ཚོ་ལ་མཐུན་འགྱུར་མང་པོ་གནང་ཡོད་རེད། རྒྱབ་སྐྱོར་མང་པོ་གནང་ཡོད་རེད། དེ་གའི་ཚང་མ་ལོག་ལ་ཡ་ད་རིང་ངས་ཨ་ནི་སྲིད་སྐྱོང་དམ་འབུལ་གྱི་གཏམ་བཤད་འདི་བརྒྱུད་ནས་ཨ་ནི་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་གི་འདོད་པ་བྱུང་། ཁོང་རྣམ་པའི་གི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ང་ཚོ་བོད་མི་དེ་གའི་དེ་གྲངས་ཀ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བོད་མིའི་གི་རང་དབང་འཐབ་རྩོད་ལ་ཡ་ད་སེམས་ཤུགས་སྐྱེ་ཡག་གི་གཞི་འདྲ་པོ་ཅིག་འདིའི་གི་སྡོང་གྲོགས་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་པའི་སོང་ཙང་ཨ་ནི་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ཨ་ནི་རྣམ་པ་ཚོས་ང་ཚོ་ལ་ཡ་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གྱིས་ཞེས་ནས་ཨ་ནི་ད་ཡིན་དུས་བརྒྱུད་དེ་ནས་ཡང་འབོད་སྐུལ་ཅིག་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་གཞིས་བྱེས་བོད་མི་ལྷན་འཛོམས་ཀྱི་དགའ་སྟོན་ཉིན་མོ་གང་མྱུར་འཆར་བའི་རེ་སྨོན་དང་བཅས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་2021ཟླ་བ་5པའི་ཚེས་27ལ་ཞེས་ནས་ཨ་ནི་འདུག་ཞུ་ཡ་ཡིན། ཨ་ནི་ང་ཚོ་རིམ་པས་རིམ་པས་ཨ་ནི་བརྗོད་གཞི་མི་འདྲ་མི་འདྲ་ཐོག་ལ་ཡ་བཀའ་མོལ་ཡོང་གི་རེད། ཨ་ནི་ཚང་མ་ལོག་ལ་ཡ་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཕེབས་དགོངས་དོན་ཚང་མ་ལོག་ལས་དོན་ཚགས་ཚུད་ཡག་པོ་ཞིག་འགྲུབ་པ་ཡིན་ན་ང་ཚོ་བོད་དོན་བདེན་མཐའ་གསལ་ཡ་ལ་ད་ཆ་རྐྱེན་ཡོད་ན་མེད་ན་ཅིག་ཆགས་འགྲོ་གི་རེད། དེའི་ཐོག་ལ་ཡང་དགོངས་པ་བཞེས་གནང་རོགས་གནང་། བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ང་ཚོ་དེ་བ་བལྟས་བལྟས་རྙོག་དྲ་ཡོང་གི་རེད་དེ་ཡིན་ནའི་འདི་ལ་ཡང་ཁྱེད་རང་ཚོ་ཐུགས་འཚབ་ཆེན་པོ་གནང་དགོས་ཡ་གལ་ཡོད་མ་རེད། ང་ཚོ་མི་སྒེར་གྱི་མི་ཚེའི་ནང་ལོགས་ཡིན་ནའི་རྙོག་དྲ་ཡོང་བསྡད་ཀྱི་རེད། ལྷག་པར་དུ་ཅིག་གཞུང་གི་ལམ་ལུགས་འདི་མང་གཙོའི་ལམ་ལུགས་ཡིན་པས་སོང་ཙང་མང་གཙོའི་ནང་ལོགས་མི་མང་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། དེ་འདྲས་ཀྱི་མཐུན་མ་མཐུན་དང་། དེ་འདྲས་ཀྱི་གནས་སྟངས་དེ་འདྲ་བྱུང་བའི་སྐབས་ལ་ཡང་རྣམ་པ་ཚོ་ཅིག་གི་ཐུགས་ཕམ་ཡ་དང་ཡང་སེམས་ཤུགས་ཆག་ཡ་གི་དེ་འདྲའི་རྒྱུ་ལ་འགྱུར་མ་སྲིད་པ་མིན་པས་སོང་ཙང་དེ་འདྲ་བྱུང་བའི་སྐབས་སུ་ང་ཚོ་དེ་ཕར་ཚུར་གྲོས་བྱས། ཨ་ནི་ཅིག་ཐབས་ཤེས་བཏོན་བྱས་དཀའ་ངལ་ཚོ་མེད་པ་བཟོས། དཀའ་ངལ་ཡོད་པ་དེ་ག་དེར་གདོང་ལེན་ཚད་ལྡན་བྱས་བྱས་འགྲོ་ཐུབ་ཀྱི་རེད། ཨ་ནི་ཐུགས་འཚབ་གནང་མི་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་ཡིན་ན་ང་ཚོ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད་ཞེས་ནས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།